གཞི་རྩའི་ད་ཕྱི་ཟླ་3པའི་ནང་ལ་ཨ་ནི་5་དང་50འཆར་སྣང་དང་འབྲེལ་བའི་ཨ་ནི་ཚོགས་འདུ་ཁག་གསུམ་ཚོགས་ཡོད་པ་དང་། འདི་གའི་གི་ཨ་ནི་ད་བརྗོད་གཞི་ག་རེ་ག་རེ་ཡིན་མེད་ངས་མར་ཅིག་ཀློག་བྱས་སྙིང་བསྡུས་ཤིག་འགྲེལ་བཤད་དེ་བརྒྱབ་པ་ཡིན། ད་མང་ཆེ་ཐོན་ངེས་ཐོན་ཡོད་མདོག་ཁ་པོ་རེད། ཡིན་ན་ཡང་དཔལ་འབྱོར་ལས་ཁུངས་ཀྱི་འདི་གང་ཟག་ཤེས་ཡོན་དང་རིག་གཞུང་དང་འཕྲོད་བསྟེན་དང་། འདི་ཨ་ནི་དཔལ་འབྱོར་ཐོག་ནས་བརྗོད་གཞི་ཡོད་པ་འདི་གས་ནམ་རྒྱུན་ནས་དཔལ་འབྱོར་ལས་ཁུངས་བསྲི་ཚགས་བྱེད་ཀྱི་ཡོད་དུས་སྒང་ལ་ཡི་གེ་ཆུང་ཆུང་ཞེ་པོ་ཞིག་རེད་ཤག་ཀློག་དུས་སྒང་ལ་ཞེ་དྲག་ཅིག་ཡག་པོ་མ་ཀློག་ཞིག་འགྲོ་མཁན་བཟོ་འདྲ་པོ་ཆགས་སོང་། དེ་སོང་ཙང་ད་རེས་ང་ཚོ་འདི་བྱུང་བ་ནང་བཞིན་ང་ཚོས་ད་5་དང་50གི་ད་བརྗོད་གཞི་རེད། མི་མང་དགོངས་ཚུལ་ཕེབས་བཞག་པ་འདི་གས་གྲོས་ཚོགས་གདེང་འཇོག་ཁག་ལ་ཕུལ་གྲུབ་པ་ཡིན། ཡིན་པ་ཡིན་ན་ཡང་ད་འདི་ང་ཚོ་ཡིག་ཐོག་རང་ནས་ད་ཕུལ་ཡོང་དུས་སྐབས་ལ་མི་མང་ནང་ལ་བརྗོད་གཞི་ག་རེ་ག་རེ་རེད། འདི་ནང་ནས་མི་མང་གཞན་ཚོགས་བཅར་བ་ཚོ་གི་དགོངས་ཚུལ་ག་རེ་ག་རེ་ཕེབས་ཡོད་རེད། འདི་གས་མར་ཅིག་བཀྲམ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཡང་ད་དམིགས་བསལ་ཚོགས་ཆེན་འདི་ནང་བརྗོད་གཞི་གཙོ་བོ་གཅིག་5་དང་50ཡིན་དུས་སྐབས་ལ་ཨ་ནི་མི་མང་ནང་ལ་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཡ་འདི་ཐོག་ལ་ཨ་ནི་དགོངས་འཆར་ཕུལ་ཡ་ལ་ཁྱད་པར་བཟོ་གི་འདུག་ཞེས་བྱས་བསམ་འཆར་དེ་འདྲས་ཨ་ནི་ཡོང་བསྡད་ཀྱི་ཡོད་པ་འདྲ། འདི་སོང་ཙང་ཨ་ནི་ཡང་གཞི་རྩའི་5་དང་50ག་རེ་ཡིན་མིན་སྐོར་ནི་ངས་ཞིབ་ཕྲ་ཞུ་མ་དགོས་བྱས། གཙོ་བོ་ད་འདི་རེད། ལོ་5ནང་ལ་ལོ་50ནང་ལ་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ག་འདྲས་རག་ཐུབ་ཀྱི་རེད། མཉམ་དུ་ཨ་ནི་ལོ་50གི་འཆར་གཞི་དགོས་ཀྱི་འདུག་ཟེར་འདི་རེད། ད་གཙོ་ཆེ་ཤོས་འཕྲལ་དང་ཕུགས། ད་ལྟ་གོང་ས་བཞུགས་པའི་སྐབས་ལ་ཨ་ནི་མ་བཞུགས་པའི་སྐབས་ལ་ཟེར་དེ་རེད། དེ་ཡིན་དུས་སྐབས་ལ་ཨ་ནི་མཉམ་དུ་ཨ་ནི་ལོ་5ནང་ལ་ཨ་ནི་ང་རང་ཚོ་གི་འབད་བརྩོན་བྱས་བྱས་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ཡང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་དེ་ང་ཚོ་རྒྱལ་ཁ་ཞིག་རེད། ད་ག་ནང་བཞིན་བོད་མི་སྒྲིག་འཛུགས་རེད། ང་ཚོའི་རྩ་དོན་འདི་ལོ་50གནས་ཐུབ་པ་ཡིན་ན་ཡང་ལོ་50ནང་ལ་གནས་བྱས་ད་དུང་ནུས་སྟོབས་ཤུགས་ཆེ་རུ་ཕྱིན་པ་ཡིན་པ་ཡིན་ན་ལོ་50ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད། འགྱུར་བ་ཕྱིན་པ་ཡིན་ན་བོད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། ཡང་མིང་དོན་མཚུངས་པའི་རང་སྐྱོང་རག་གི་རེད། དེ་སོང་ཙང་ལྔ་ལ་ཡི་རྒྱལ་ཁ་ཐོབ་ཡ་གི་རེ་བ་ཡོད་རེད། 50ལ་ཡི་རྒྱལ་ཁ་ཐོབ་ཡ་གི་རེ་བ་ཡོད་རེད། དེ་སོང་ཙང་ང་ཚོའི་ལས་ག་རེ་བྱས་པའི་འཕྲལ་ཕུགས་ལོ་5་50གཞི་བཞག་པའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་ཕེབས་དགོས་ཀྱི་འདུག་ཞེས་བྱས་ད་སྙིང་དོན་དེ་འདྲ་ཞིག་རེད། དེ་སོང་ཙང་ད་ཆབ་སྲིད་ཀྱི་ཚོགས་འདུ་འདི་ནང་ལ་ཨ་ནི་གལ་ཆེ་ཤོས་ཨ་ནི་རྒྱ་ནག་དང་བོད་བར་ལ་འདི་གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་སྐུ་ཚབ་བར་བཀའ་མོལ་བྱུང་བྱས་མིང་དོན་མཚུངས་པའི་རང་སྐྱོང་དེ་ག་འདྲས་རག་དགོས་ཀྱི་རེད་ཟེར་དེ་རེད། ད་འདི་ན་ནི་ཆབ་སྲིད་ཀྱི་ཚོགས་འདུ་ཚོགས་པའི་སྐབས་བརྗོད་གཞི་དང་པོ་ད་ག་རང་རེད། ག་འདྲས་བྱས་བྱས་ང་ཚོས་བཀའ་མོལ་ཡོང་ཐུབ་དགོས་ཀྱི་རེད། ཨ་ནི་བོད་དོན་འདི་སེལ་ཐུབ་དགོས་ཀྱི་རེད། གཉིས་པ་འདི་ད་བོད་གནད་དོན་འདི་ཨ་ནི་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་ཡ་ཡོད་མ་རེད། འདི་སོང་ཙང་ཨ་ནི་རྒྱ་གར་ནང་ལ་བོད་མི་སྒྲིག་འཛུགས་གཙོས་པའི་ཨ་ནི་མི་མང་ད་ལྟ་གནས་བཞག་པ་འདི་གས་མུ་མཐུད་ནས་གནས་ཡ་དང་རྒྱ་གར་ནང་ལ་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་ལ་ག་འདྲས་བྱས་ཡོད་རེད། ཨ་ནི་རྒྱ་གར་དང་ཨེ་ཤི་ཡ་རེད། ཨེ་ཤི་ཡ་ནང་ལ་ནང་པའི་རྒྱལ་ཁབ་མང་ཆེ་ཨེ་ཤི་ཡ་ནང་ལ་ཡོད་རེད། ཨ་ནི་ཨེ་ཤི་ཡ་དང་ཨ་ནི་བོད་དང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཁོར་ཡུག་ཐོག་ནས་ཡིན་པ་ཡིན་ནའི་རེད། བདེ་འཇགས་སྲུང་སྐྱོབ་ཐོག་ནས་ཡིན་པ་ཡིན་ནའི་ཡང་། ཨ་ནི་རྒྱལ་རབས་ལོ་རྒྱུས་ཐོག་རིག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཨེ་ཤ་ཡ་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་ཡོད་པ་ཡིན་དུས་སྐབས་ལ་ང་ཚོའི་ཨེ་ཤ་ཡ་རྒྱལ་ཁབ་ནང་ལ་ཨ་ནི་དམིགས་བསལ་ནང་པའི་རྒྱལ་ཁབ་ནང་ལ་བོད་དོན་འཕེལ་ཐུབ་ཡ། བོད་དོན་ལ་རྒྱབ་སྐྱོར་རག་ཐུབ་ཡ་ལ་འབད་བརྩོན་ག་རེ་བྱས་ཡོད་རེད་ཟེར་བརྗོད་གཞི་གཉིས་པ་དེ་རེད། གསུམ་པ་དེ་ད་རྒྱལ་སྤྱིའི་ཐོག་ནས་ཨ་ནི་བོད་དོན་ད་རྒྱ་ནག་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་རེད། རྒྱལ་སྤྱིའི་ཐོག་ལ་ཆབ་སྲིད་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་སྟོབས་ཤུགས་ནུས་པ་ཆེ་རུ་འགྲོ་དུས་སྐབས་ལ་ཨ་ནི་བོད་དང་འབྲེལ་བའི་གནད་དོན་གླེང་སློང་བྱེད་ཡ་ལ་ཕྱོགས་གཅིག་ནས་ཁག་རུ་འགྲོ་གི་ཡོད་རེད། ཕྱོགས་གཉིས་ནས་དོ་སྣང་གསར་པ་སླེབས་ཀྱི་ཡོད་རེད། དོ་སྣང་གསར་པ་ག་པར་སླེབས་ཀྱི་ཡོད་རེད། རྒྱལ་ཁབ་རེ་རེ་འགྱུར་བ་ག་འདྲས་འགྲོ་གི་ཡོད་རེད་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། སྔོན་མ་ཡིན་ན་1990 གོ་གྲངས་ལོ་ལ་ཡིན་པ་ཡིན་ན་ད་ཌེན་མཱག་དང་ནོར་ཝེ་ལྟ་བུ་ཆ་བཞག་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་མཁན་ད་ཨང་ཀི་དང་པོ་གཉིས་པ་ཤུགས་ཆེ་ཤོས་རེ་ཆགས་ཡོང་གི་ཡོད་རེད། ཉེ་བའི་ཆ་ནས་ད་རྒྱ་ནག་གི་གནོན་ཤུགས་འོག་ལ་བོད་དོན་དང་འབྲེལ་བའི་ཐོག་ནས་ཌེན་མཱག་དང་ནོར་ཝེ་འདི་ད་ཨང་ཀི་དང་པོ་གཉིས་པ་ད་ཕར་བཞག་ད་ཡུ་རོབ་ནང་ལ་ཨ་ནི་ག་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན་ད་ཤུགས་ཆུང་ཤོས་ལབ་ནས་འགྲིག་གི་ཡོད་ཀྱི་མ་རེད་དེ། ད་སྔོན་མ་ནང་བཞིན་རྩ་བ་ནས་ཡོད་མ་རེད། ད་འབྲིང་ང་གྲངས་ལ་ཚུད་ཀྱི་ཡོད་མ་རེད། དེ་གིས་ཀྱི་རྒྱ་ནག་གི་གནོན་ཤུགས་སྤྲད་ཐུབ་ཡོད་རེད། ད་འདི་བྱས་ཡོང་དུས་ང་ཚོ་ག་རེ་བྱེད་དགོས་རེད་ཟེར། ད་ཅེག་རི་པབ་ལིག་སི་ལོ་ཝ་ཀི་ཡ། ཇར་མ་ནི་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་གི་ཡོད་རེད། ད་འདི་གས་ལ་ཡང་ང་ཚོའི་ཡུ་རོབ་རྒྱལ་ཁབ་གཞན་ནང་ལ་བོད་དོན་སྐོར་ནས་ག་འདྲས་གླེང་ཡ་ཡོད་རེད་ཟེར་ཏེ། ད་གླིང་ཆེན་གཞན་ལྷོ་ཨ་མེ་རི་ཀ་རེད། ད་ག་ནང་བཞིན་ཨ་ཧྥི་རི་ཀ་རེད། འདི་གའི་ནང་དཔེར་ན་ད་ ང་ཚོའི་གི་རྒྱབ་སྐྱོར་ཤུགས་ཆེ་རུ་ག་འདྲས་བཏང་ཡ་ཡོད་རེད། འདི་སོང་ཙང་རྒྱལ་སྤྱིའི་གི་སྡིངས་ཆ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདི་ལ་ཨ་ནི་ང་ཚོའི་འབྲེལ་ལམ་ག་འདྲས་བྱེད་དགོས་རེད། རྒྱབ་སྐྱོར་མུ་མཐུད་ནས་ག་འདྲས་གནས་དགོས་རེད། གསུམ་པ་དེ་ད་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་གཞི་བཟུང་བྱས་བྱས་ད་སྒྲིག་འཛུགས་དེ་གནས་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། བོད་མི་སྒྲིག་འཛུགས་འདི་གི་ཚབ་དེ་བོད་ནང་བོད་མི་གི་མངོན་འདོད་སྒྲུབ་ཡག་གི་སྐུ་ཚབ་དེ་བོད་མི་སྒྲིག་འཛུགས་བྱེད་ཐུབ་ཀྱི་རེད་མ་གཏོགས། གཞན་མ་གཏོགས་མི་སྒེར་སུ་འདྲ་ཅིག་ཡིན་པ་ཡིན་ནའི་ཡང་། ཚོགས་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཡང་། བོད་དོན་རྒྱབ་སྐྱོར་ཚོགས་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཡང་། བོད་ནང་གི་བོད་མི་གི་མངོན་འདོད་བོད་མི་གི་ཚབ་བྱེད་ཐུབ་མཁན་སུ་གང་ཡོད་མ་རེད། བོད་མི་སྒྲིག་འཛུགས་རང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་བོད་མི་སྒྲིག་འཛུགས་རྒྱུན་གནས་ཐུབ་ཡ་འདི་གི་ནུས་པ་འདི་གོང་འཕེལ་བཏང་ཡ་འདི་ཆེད་དུ་ད། སྒྲིག་འཛུགས་ནང་གི་ལས་བྱེད་ནས་བྱས་བྱས་མི་མང་དང་འབྲེལ་བ་ནས་བྱས་བྱས་མི་མང་གི་ཆ་ཤས་ལེན་ཡ་ལ་ག་རེ་བྱས་ཡོད་རེད་ཞེས་ད་བརྗོད་གཞི་བཞི་འདི་རེད། འདི་ཡོད་དུས་སྒང་ལ་ད་འདི་ཡིས་ང་ཚོས་ད་གཙོ་བོ་ཞུ་ཡ་འདི་རེད། ད་བརྗོད་གཞི་བཞི་འདི་གས་ཡིན་པ་ཡིན་ནའི་ཡང་ང་ཚོས་ད་མཁས་པ་འདི་འདྲས་གདན་འདྲེན་ཞུས་བྱས་ནམ་རྒྱུན་ནང་བཞིན་བྱས་བྱས་བརྗོད་གཞི་འདི་བཟོས་བཞག་མ་རེད། ང་ཚོ་གི་བརྗོད་གཞི་རེ་རེ་ལ་མཁས་པ་རེ་རེ་གདན་འདྲེན་ཞུས། འདི་ལ་ཚོགས་འདུ་སྟངས་འཛིན་རེ་རེ་ངས་རེ་རེ་བྱས། བཀའ་བསྡུར་རིམ་པ་གནང་བྱས་བརྗོད་གཞི་བཞི་ཞིག་འདི་སྒང་ལ་ཕབ་བཞག་པ་ཅིག་རེད། ཡིན་ནའི་ཡང་། ད་5་དང་50་ཆབ་སྲིད་དང་འབྲེལ་བའི་བོད་པའི་གི་རྩ་དོན་ཆབ་སྲིད་དང་འབྲེལ་བའི་ཐོག་ནས། འདིའི་ཐོག་ལ་ད་ལྟ་བརྗོད་གཞི་བཞི་དེར་འདིའི་ཐོག་ལ་བརྗོད་གཞི་10། བརྗོད་གཞི་40་ག་འདྲ་ཅིག་བཟོས་པ་ཡིན་ནའི་ཟེར་ནའི་རེད། དགོངས་པ་ལ་རྣམ་པ་ཚོ་དགོངས་ཚུལ་ཡོད་པ་ཡིན་ནའི་ཡང་། ག་རེ་ཡོད་པ་ཡིན་ནའི་སྤུངས་ཆོག་གི་རེད་ཞེས་ཞུ་ཡས་གཙོ་བོ་འདི་རེད། ད་དམིགས་བསལ་ཚོགས་ཆེན་སྐབས་ལ་ཡང་བརྗོད་གཞི་ད་ག་རང་བཞི་སྒང་ལ་གནས་དགོས་རེད་འདི་རྩ་ནས་མ་རེད། འདི་ཐོག་ལ་ཡང་ག་རེ་ཨ་ནི་དགོངས་པ་ག་རེ་གསུང་འདོད་ཡོད་པ་ཡིན་ནའི་འགྲིག་རེད་ཞེས་ཞུ་ཡས་གཅིག་འདི་རེད། དེ་ནས་ངས་ད་ལྟ་བརྗོད་གཞི་བཞི་ཀ་ད་ལྟ་པད་མ་ལགས་དང་ས་ཀི་ན་ནས་ས་ཀི་ན་ནས་ཨ་ནི་བོད་ཡིག་དེ་ཨིན་ཇི་ཐོག་ནས་ཀློག་ལྗགས་ཀློག་གནང་གི་རེད། ཨ་ནི་ང་ཚོ་བརྗོད་གཞི་བཞི་ཀ་ཨ་ནི་ང་ཚོའི་དྲ་རྒྱ་བརྒྱུད་ནས་བཀྲམ་ཡ་ཡིན། དེ་སོང་ཙང་ད་ངས་སྙིང་བསྡུས་ཤིག་འགྲེལ་བཤད་བརྒྱབ་པ་རེད་དེ། འདི་གའི་ཚང་མ་ཀློག་ད་དེ་ནས་མཇུག་མ་བདུན་ཕྲག་ལ་ཨ་ནི་ཕལ་ཆེར་ཆབ་སྲིད་དང་གཞོན་སྐྱེས་ནང་ལ་མི་མང་ནས་བསམ་འཆར་ག་རེ་བྱུང་བཞག་པ་འདི་གའི་མར་བཀྲམ་ཡ་བྱས། འདིའི་མཇུག་མ་བདུན་ཕྲག་ལ་ཨ་ནི་ད་དཔལ་འབྱོར་རེད། རིག་གཞུང་རེད། ཆོས་རེད། ཨ་ནི་དཔལ་འབྱོར་རེད། རིག་གཞུང་རེད། འཕྲོད་བསྟེན་རེད། ཨ་ནི་ཤེས་ཡོན། འདི་གའི་བརྗོད་གཞི་ཐོག་ནས་ཡང་བསམ་འཆར་ང་ཚོ་མང་པོ་ཞིག་སླེབས་བསྡད་ཡོད་རེད། འདི་གའི་ཚང་མ་ཡང་ངག་ཐོག་ནས་མར་ལྗགས་ཀློག་གནང་ཡ་བྱས། ཨ་ནི་ཡིག་ཐོག་ནས་མར་དྲ་རྒྱ་བརྒྱུད་ནས་བཀྲམ་ཡ་ཡིན། འདི་བྱས་པ་ཡིན་ན་ད་མི་མང་ལ་ཨ་ནི་ག་རེ་ཟེར་དགོས་རེད། དགོངས་འཆར་ལྷུག་པོ་ཡོང་ཡ་ཆེད་དུ་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ང་ཚོས་མར་ད་བགོ་འགྲེམས་བྱས་ཡ་ཡིན། འདི་རེད། ཡིན་ནའི་ཞུ་ཡ་གཙོ་བོ་ད་ག་རང་རེད་ད། ཚོགས་འདུ་ལ་ཕེབས་བྱས་དགོངས་འཆར་འདི་གའི་ཚང་མ་ཚོགས་བཅར་བ་ཚོ་གི་དགོངས་འཆར་རེད་མ་གཏོགས་འདི་བཀའ་ཤག་གི་མོས་མཐུན་ཡོད། ག་རེ་ཟེར་དགོས་རེད། ཕྱི་དྲིལ་ལས་ཁུངས་ནས་མོས་མཐུན་ཡོད། འདི་གས་ལ་ཨ་ནི་ང་ཚོ་ལག་བསྟར་བྱེད་དགོས་རེད་ཟེར་གང་ཡང་མེད། ད་ཚོགས་བཅར་ཕེབས་ཚར་བའི་གཞུག་ལ་དགོངས་འཆར་ཕེབས་པ་རེད། དགོངས་འཆར་འདི་གས་ཕྱོགས་སྒྲིག་བྱས། ཕྱོགས་སྒྲིག་བྱས་བྱས་ང་ཚོ་གི་བགོ་འགྲེམས་བྱེད་དགོས་རེད་མ་གཏོགས་ད་དེ་ཡང་ང་ཚོ་མོས་མཐུན་ཡོད་མོས་མཐུན་མེད་གང་ཡང་ཟེར་གི་ཡོད་མ་རེད། ཚོགས་འདུ་ཚོགས་བཅར་ཕེབས་སོང་། དགོངས་འཆར་དེ་འདྲས་ཕེབས་སོང་། དགོངས་འཆར་འདིའི་ཐོག་ལ་ཡང་མི་མང་ནས་ཨ་ནི་དགོངས་འཆར་གཞན་ག་རེ་ཕེབས་ནའི་འགྲིག་གི་རེད་ཞེས་ཞུ་ཡས་འདི་ཡིན། ད་དེ་ནས་ང་ཚོ་གི་5་དང་50་ཆབ་སྲིད་ཚོགས་པ་ལ་བརྟེན་ནས་འདི་ནང་ལ་དགོངས་འཆར་མང་པོ་ཞིག་སླེབས་པ་རེད། འདི་མཇུག་མ་དགོངས་འཆར་ནང་ཟེར་ནའི་འགྲིག་གི་རེད། ད་ཤེས་ཡོན་ཐོག་ནས་དགོས་ཀྱི་འདུག་ང་ཚོ་དཔལ་འབྱོར་ཐོག་ནས་དགོས་ཀྱི་འདུག་འཕྲོད་བསྟེན་ཐོག་ནས་དགོས་ཀྱི་འདུག་རིག་གཞུང་ཐོག་ནས་དགོས་ཀྱི་འདུག་ཨ་ནི་གཞོན་སྐྱེས་ཀྱི་དེ་འདྲའི་ཚོགས་འདུ་ཚོགས་དགོས་འདུག་ཞེས་བྱས་གཞོན་སྐྱེས་ཚོགས་འདུ་ཚོགས་པ་རེད། ཚོགས་དུས་སྐབས་ལ་ཨ་ནི་འདི་ཟླ་བ་10་ཙམ་ཚོགས་པ་རེད། ད་འདི་ཕྱི་ཟླ་10་པ་ལ་ཚོགས་པ་རེད་བ། 2017་གྱི་འདི་ད་2018་ཀྱི་ཕྱི་ཟླ་8་པ་ཚོགས་པ་རེད། ད་འདི་ནང་ལ་བརྗོད་གཞི་འདྲ་པོ་ཡོད་རེད་དེ། མ་འདྲ་ཞིག་ག་རེ་ཡོད་ཟེར་ན། བརྗོད་གཞི་དང་པོ་བོད་དང་རྒྱ་ནག་ཟེར་འདི་ནང་ལ་ཨ་ནི་གཞི་རྩའི་ཨ་ནི་བོད་རྒྱ་འབྲེལ་མོལ་སྒང་ལ་ཡོད་རེད་དེ། ཡིན་ན་ཡང་ང་ཚོ་གཞོན་སྐྱེས་ཚོ་གིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཤེས་དགོས་ཀྱི་འདུག་བོད་དེ་རྒྱལ་རབས་ཐོག་ནས་ཨ་ནི་རང་བཙན་གཙང་མ་ག་འདྲས་རེད། རྒྱ་ནག་དང་བོད་བར་འབྲེལ་བ། རྒྱ་ནག་དང་སོག་པོ། རྒྱ་གར། ཁྱིམ་མཚེས་རྒྱལ་ཁབ་དང་འབྲུག་དང་བལ་ཡུལ་གཙོས་པའི་འདི་གའི་རྒྱལ་རབས་ལོ་རྒྱུས་དེ་ཆ་ཚང་ཤེས་དགོས་ཀྱི་འདུག་མ་གཏོགས། ཨ་ནི་གཞོན་སྐྱེས་ཚོ་གིས་མ་ཤེས་པ་ཡིན་ན་ཡག་པོ་མི་འདུག་ཨ་ནི་རྒྱལ་རབས་ཤེས་པའི་ཐོག་བོད་རྒྱ་འབྲེལ་མོལ་འདི་སྒང་ལ་རེད། གཉིས་པ་དེ་ད། བོད་ཕྱི་ནང་གཉིས་ཀྱི་ཨ་ནི་གཞོན་སྐྱེས་བར་གྱི་འབྲེལ་བ་འདི་མུ་མཐུད་ནས་གནས་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་གང་ཟེར་ན་མི་ཐོག་རྒན་པ་ཡིན་པ་ཡིན་ན་ད། ང་ཚོའི་སྤོ་ལགས་དང་རྨོ་ལགས་པཱ་ལགས་ཨ་མ་ལགས་ཡིན་པ་ཡིན་ན་ཁོ་རང་ཚོ་ནང་མི་ཕྱེད་ཀ་ཕར་བོད་ལ་ཡོད་དུས་སྒང་ལ་འབྲེལ་བ་འདི་ཡོད་པ་རེད། ད་ཕྱིས་སུ་ཨ་ནི་བཙན་བྱོལ་རང་ལ་སྐྱེས། བཙན་བྱོལ་རང་འཚར་ལོངས་བྱེད་མཁན་གཞོན་སྐྱེས་མང་པོ་ཅིག་གིས་ད་བོད་ལ་འགྲོ་མྱོང་མེད་ཙང་བོད་སྐོར་ཤེས་ཀྱི་མ་རེད། ད་གསར་དུ་འབྱོར་མཁན་དེ་འདྲ་ཡིན་པ་ཡིན་ན་ད་ལྟ་ནང་མི་སྤུན་ཀྱག་ཕ་གིར་ཡོད་རེད། དེ་འདྲ་རིམ་པས་རིམ་པས་ད་ཕྱི་ལ་ཡོད་མཁན་དང་བོད་ནང་ལ་ཡོད་པའི་གཞོན་སྐྱེས་ཚོ་བར་གྱི་འབྲེལ་ལམ་ག་འདྲས་ཉར་ཐུབ་དགོས་ཀྱི་འདུག་ད་འདི་ཐོག་ལ་ང་ཚོས་ག་རེ་བྱས་ཡོད་རེད། ད་གཞོན་སྐྱེས་རེད་དེ་མི་མང་གཙོ་བོ་ཟེར་དགོས་རེད། ད་ལོ་5་ལོ་50་ནང་ལ་འདི་དཔེ་གལ་ཆེན་པོ་ཞེ་དྲག་རེད། བོད་ཕྱི་ནང་གཉིས་ཀྱི་འབྲེལ་བ་འདི་མ་ཆད་པ་གནས་ཐུབ་ཡ། ཨ་ནི་རྒྱུན་གནས་ཐུབ་ཡ། འདི་བྱས་ཏེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས། གཙོ་བོ་འདི་ཐོག་ལ་ད་བོད་ནང་ལ་ག་རེ་གནང་ཡ་ཡོད་རེད་འདི་ཟེར་ཡ། ད་གཞོན་སྐྱེས་ཐོག་ནས་ད་བོད་ནང་རིག་གཞུང་ལ་ཕན་པ། ཤེས་ཡོན་ལ་ཕན་པ། འཕྲོད་བསྟེན་ལ་ཕན་པ་ག་རེ་གནང་ཡ་ཡོད་རེད། འདི་གའི་སྒང་ལ་དགོངས་པ་བཞེས་དགོས་འདུག་ཞེས། འདི་ནས་གསུམ་པ། བརྗོད་གཞི་གསུམ་པ་དེ་འདི་རེད། བོད་པའི་རྩ་དོན་རྩོད་ཡ་ཆེད་དུ་ད་བཀའ་མོལ་གནང་སྟངས་ཡན་ཆད། ཞུ་གཏུག་ཕུལ་ཡ་ཡན་ཆད་ནས་བྱས་བྱས་ལས་འགུལ་སྤེལ་ཡ་ཡན་ཆད་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་ང་ཚོ་དམིགས་བསལ་སྦྱོང་བརྡར་ཟེར་ནའི་རེད། དོ་སྣང་བྱེད་དགོས་ཀྱི་འདུག་རྒྱལ་སྤྱིའི་འབྲེལ་ལམ་ཐོག་ནས་ཡིན་པ་ཡིན་ནའི་ག་འདྲ་བྱེད་དགོས་འདི་གའི་སྒང་ལ་འཁྱེར་དགོས་ཀྱི་འདུག་འདི་གའི་སྒང་ལ་ཨ་ནི་ང་ཚོའི་དགོངས་འཆར་ཡོང་དགོས་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་བརྗོད་གཞི་གསུམ་པ་དེ་འདི་རེད། བརྗོད་གཞི་བཞི་པ་འདི་ད་ག་ནང་བཞིན་རེད། བོད་མི་སྒྲིག་འཛུགས་ལོ་50་རྒྱུན་གནས་ཐུབ་ཡ་ལ་འཆར་སྣང་ཡོད་པའི་འགོ་ཁྲིད་ག་འདྲ་བཟོ་ཐུབ་ཀྱི་རེད། ཨ་ནི་ང་ཚོ་མཐུན་རྐྱེན་ག་འདྲ་སྦྱར་ཐུབ་ཀྱི་རེད། དེ་ཨ་ནི་ཕྱི་རྒྱལ་ལ་ཡོད་མཁན་གཞོན་སྐྱེས་མང་པོ་ཅིག་ཡོད་རེད། མི་མང་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གས་ད་ཕྱི་རྒྱལ་ལ་ཡོད་མཁན་དང་རྒྱ་བལ་འབྲུག་གསུམ་ལ་ཡོད་མཁན། བོད་ནང་ལ་ཡོད་མཁན་འདི་གས་ཚང་མས་ཀྱི་ཐུན་མོང་མ་ཡིན་པའི་ད་ང་རང་ཚོ་འབྲེལ་བ་ཡོད་པའི་ཐོག་ནས་ད་ང་རང་ཚང་མ་ལ་བསམ་བློ་བཏང་ཡག་གསར་གཏོད་རིམ་པའི་ཐོག་ནས་ཡིན་པ་ཡིན་ནའི་རེད། འཆར་གཞི་ཡིན་པ་ཡིན་ནའི་རེད། ཨ་ནི་འདི་གས་མཐུན་རྐྱེན་ཡིན་པ་ཡིན་ནའི་མང་པོ་ཅིག་དགོས་ཀྱི་འདུག་འདི་གས་ང་ཚོ་ག་འདྲས་སྦྱར་ཐུབ་དགོས་ཀྱི་རེད། དེ་སྦྱར་བ་ཡིན་པ་ཡིན་ན་ཨ་ནི་བོད་མི་སྒྲིག་འཛུགས་རྒྱུན་གནས་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་སོང་ཙང་5་དང་50་བྱས་བྱས་ཞུ་ཡོང་དུས་སྒང་ལ་5་དང་50་གཙོ་བོ་འགོ་བཙུགས་ཡ་དེ་ཆབ་སྲིད་རང་རེད། ད་ག་རང་བཞིན་ཆབ་སྲིད་དང་རྩ་དོན་རང་གནས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། གཙོ་བོ་འདི་མཉམ་དུ་ད་འདི་གང་ཟག་རིག་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་ད་ངས་ཤེས་ཡོན་དང་ཨ་ནི་དཔལ་འབྱོར་དང་འཕྲོད་བསྟེན་འབྲེལ་བའི་ཐོག་ནས་ཚོགས་འདུ་དགོས་ཀྱི་ཡོད་པ་ལ་བརྟེན་ནས་ཨ་ནི་དེ་ང་ཚོས་ཀྱི་ཚོགས་འདུ་5་དང་50་ཚོགས་པ་རེད། ད་འདི་ནང་ལ་ཡང་རིག་གཞུང་ཟེར་དུས་བཙན་བྱོལ་གཅིག་པུ་ཟེར་གྱི་ཡོད་མ་རེད། དཔེར་ན་རིག་གཞུང་ལ་ནང་གསེས་ང་ཚོ་ཁོ་རང་ཚོ་གི་ཁག་ལྔ་ཅིག་ཡོད་རེད། དང་པོ་རིག་གཞུང་ཟེར་ན་ག་འདྲས་ཟེར་དགོས་པ་རེད། འདི་རིག་གཞུང་རྒྱུན་གནས་ག་འདྲས་གནས་ཐུབ་ཀྱི་རེད། གཉིས་པ་འདི་བོད་པའི་སྐད་ཡིག་དེ་ཨ་ནི་རྒྱུན་གནས་ཐུབ་ཡ་དང་གོང་འཕེལ་ག་འདྲས་གཏང་གི་ཡིན་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གསུམ་པ་འདི་ནང་ཆོས་ཡོད་བཞག་པ་འདི་ང་ཚོ་བདག་ཉར་བདག་པོ་རྒྱག་དགོས་རེད། ཉར་ཐུབ་དགོས་རེད། ད་འདི་ང་ཚོས་ཀྱི་ཡ་ཕྱི་འཛམ་གླིང་ཡོངས་ནང་ལ་བོད་ནང་ལ་ཨ་ནི་ཨེ་ཤ་ཡ་ཡོངས་ནང་ལ་ཨ་ནི་ང་ཚོ་དར་སྤེལ་གཏང་ཐུབ་ཡ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་རེད། ད་བཞི་པ་འདི་ད་རིག་གཞུང་སྲུང་སྐྱོབ་འདི་དཔེ་མཛོད་བརྒྱུད་བྱས། འགྲེམས་སྟོན་ཁང་བརྒྱུད་བྱས། ཨ་ནི་ཡིག་ཆ་ཉར་ཡག་བརྒྱུད་བྱས་ག་འདྲས་བྱས་བྱས་བྱེད་དུས་ང་ཚོ་ནམ་རྒྱུན་རིག་གཞུང་ཟེར་ཡོང་དུས་སྒང་ལ་ཡང་ག་ཟེར་དགོས་རེད། གཞས་སྣ་འཁྲབ་སྟོན་ཞིག་མ་གཏོགས་མ་གོ་མཁན་བཟོ་འདྲ་བྱེད་ཀྱི་ཡོད་རེད། འདི་མ་རེད། དཔེ་མཛོད་གལ་ཆེན་པོ་རེད། ཨ་ནི་འགྲེམས་སྟོན་ཁང་གལ་ཆེན་པོ་རེད། འདི་གས་བརྒྱུད་བྱས། འདི་ནས་ལྔ་པ་འདི་ད་སྒྱུ་རྩལ་བརྒྱུད་བྱས། ཨ་ནི་གཞས་སྣ་འཁྲབ་སྟོན་གཙོས་པའི་ལག་ཤེས་ང་ཚོ་ཅིག་ཡོད་རེད་པ། ད་ཤིང་བཟོ་དང་བྱས་བྱས་ལྷ་དང་སྐུ་འདི་འདྲའི་བཞེངས་ཡག་བཟོ་འདྲ་པོ་འདི་མང་པོ་ཅིག་ཡོད་རེད་པ། ད་སྒྱུ་རྩལ་རིགས་བརྒྱུད་ནས་ནི་ང་ཚོས་ཀྱི་ག་འདྲས་བྱས་བྱས་རྒྱུན་གནས་ཐུབ་ཀྱི་རེད་ཞེས་བྱས་ཏེ་རིག་གཞུང་ཟེར་བ་ཙམ་འགྲིག་གི་མ་རེད། ནང་གསེས་ལྔ་ཡོད་རེད་ད། ཨ་ནི་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་ཡང་ཤེས་ཡོན་གྱི་ད་ནང་གསེས་དང་པོ་འདི་རེད། སྤུས་ཚད་ག་འདྲས་ཡར་རྒྱས་གཏང་གི་ཟེར་དེ་རེད། དེ་ནས་ཨ་ནི་སློབ་གྲྭ་ནང་ལ་འགོ་ཁྲིད་ད་དགེ་རྒན་ལས་བྱེད་ཚང་མའི་ནང་ལ་རེད་ད། འགོ་ཁྲིད་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཤག་ག་འདྲས་ཕྱིན་བྱེད་ཐུབ་ཀྱི་རེད། དེ་ནང་བཞིན་ད་མི་འབོར་འགྱུར་ལྡོག་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། ད་ཚང་མས་མཁྱེན་གྱི་ཡོད་རེད། ད་སྔོན་མ་ངས་ཅིག་2004་ལོ་ལ་བྲིས་པ་རེད། བོད་2020་བྱས་བྱས་འདི་ན་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་དང་ཕྱི་རྒྱལ་ལ་ཡོད་པའི་བོད་མི་2020་ལོ་ལ་ནི་བརྒྱ་ཆ་50་50་གཅིག་པ་ཆགས་ཀྱི་རེད་ཟེར་བྱས་བྲིས་པ་རེད། ད་ཧ་ལམ་ད་གཅིག་པ་ཆགས་ཡོང་གི་ཡོད་རེད། ད་ངས་ཚོད་དཔག་བྱེད་རྒྱུ་འདྲ་བོ་ཅིག་དེ་ཆགས་ཡོང་དུས་སྒང་ལ་ད་སློབ་གྲྭ་ཁག་ནང་ལ་སློབ་གྲྭ་སྔོན་མ་རང་འཇགས་སློབ་གྲྭའི་གི་ད་སློབ་གྲྭའི་གི་འཛིན་ཁང་དང་ད་དེ་ག་ཟེར་དགོས་རེད། ཐང་ག་དང་གཙོས་པའི་རང་འཇགས་ཡོད་རེད། འདི་དུས་སྒང་ལ་ཚོད་དཔག་བྱས་ཏེ་ང་ཚོ་སློབ་ཕྲུག་ཁྲི་གསུམ་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཉེ་བའི་ཆར་ནས་ད་སློབ་ཕྲུག་ཉུང་རུ་ཞེ་པོ་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོས་ཀྱི་ད་སློབ་ཕྲུག་12000་30000་ད་འདི་འདྲ་ད་གྲངས་ཀ་འདྲ་མིན་སྣ་ཚོགས་བརྩི་ཡ་ཡོད་རེད། ད་བོད་པའི་སློབ་ཕྲུག་རང་ཟེར་གྱི་ཡོད་རེད། ད་ཧི་མ་ལ་ཡའི་སྤུ་གུ་དང་རྒྱ་གར་དེ་འདྲ་བརྩིས་པ་ཡིན་ན་གྲངས་ཀ་ཁ་ཁ་ཞིག་སླེབས་ཡོང་གི་ཡོད་རེད། ད་སྔོན་མ་གི་འཆར་གཞི་དང་ད་ལྟའི་གི་སློབ་ཕྲུག་གི་བོད་པའི་སློབ་ཕྲུག་གི་འདི་ག་ཟེར་དགོས་རེད། གྲངས་ཀ་བརྩིས་པ་ཡིན་ན་ཧ་ལམ་ད་བརྒྱ་ཆ་50་ཉུང་རུ་ཕྱིན་ཚར་བ། ཕྱོགས་གཅིག་ད་སློབ་གྲྭ་དང་འཛིན་ཁང་མང་དྲགས་སློབ་ཕྲུག་ཉུང་དྲགས་པའི་གི་རྐྱེན་བྱས་ཆགས་ཡོང་གི་ཡོད་རེད། ཨ་ནི་འདི་སོང་ཙང་ད་འདི་ལ་ང་ཚོས་ག་རེ་བྱས་ཡོད་རེད་ཟེར་དེ་རེད། ད་དཀའ་ངལ་འདི་རང་བཞིན་གྱིས་འཕྲད་ཡོང་གི་རེད། མ་འོངས་པ་ལ་ཨ་ནི་བོད་ནས་ཕེབས་མཁན་གྱི་ཉུང་རུ་འགྲོ་གི་ཡོད་རེད། ཉུང་རུ་འགྲོ་ཚར་བའི་གཞུག་ལ་སློབ་གྲྭ་ཁག་འགའ་ཤས་ནང་སློབ་ཕྲུག་ཉུང་བ་འགྲོ་གི་ཡོད་རེད། གྲངས་འབོར་ཉུང་རུ་ཕྱིན་པ་ཡིན་ན་ང་ཚོ་ག་རེ་བྱས་རེད། ད་སྤུས་ཚད་ཡར་རྒྱས་བཏང་ཡས་དེ་རེད། ད་སྤུས་ཚད་ཡར་རྒྱས་བཏང་ཡས་དེ་རེད། ཨ་ནི་ག་འདྲས་བཏང་གས་ཟེར་དེ་རེད། ད་སློབ་གྲྭ་ག་འདྲས་ཟླ་སྒྲིལ་བཏང་གས་ཟེར། ད་ཚང་མས་ཀྱི་བསམ་ཚུལ་ལ་ད་སློབ་གྲྭ་ཟླ་སྒྲིལ་བཏང་དགོས་རེད་ཞེས་གསུང་གི་ཡོད་རེད། གསུང་ཡ་དེ་དཔེ་ལས་སླ་པོ། ངས་ག་དུས་ནས་ཟེར་དགོས། བཤད་ཡ་དེ་དཔེ་ལས་སླ་པོ་ཡོད་རེད། བྲིས་ཡ་དེ་དཔེ་ལས་སླ་པོ་ཡོད་རེད། ལག་བསྟར་བྱས་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། ཟླ་སྒྲིལ་བཏང་ག་འགྲོ་གི་ཡིན་ཟེར་དུས་སྒང་ད་སློབ་གྲྭ་གཞན་དག་ཅིག་ལ་བཤད་དགོས་ཀྱི་ཡོད་རེད་པ། གཞན་ག་འགྲོ་དུས་སྒང་ལ་ཕར་ཟླ་སྒྲིལ་བཏང་མ་གཏོགས་ཚུར་ཟླ་སྒྲིལ་བཏང་གི་མེད་ཟེར་གི་རེད། ཚ་ཞིག་ཡོད་རེད་པ། དེ་སོང་ཙང་ནི་ཡང་ཟླ་སྒྲིལ་བཏང་ཡ་ང་ཚོ་བཀའ་མོལ་ཞེ་དྲག་བྱུང་རེད། ད་ཡིན་ན་ཡང་ཟླ་སྒྲིལ་བཏང་ཡ་དེ་ལས་སླ་པོ་ཅིག་མ་རེད་ཤག། ད་ཤེས་རིག་སློབ་གྲྭ་ཁོངས་ལ་ཡོད་པའི་གི་སློབ་ཕྲུག་ཉུང་རུ་འགྲོ་དུས་སྒང་ལ་ང་ཚོ་འཛིན་གྲྭ་དམའ་རུ་དམའ་རུ་བཏང་ཡ་འབད་བརྩོན་བྱེད་དགོས་པ་རེད། འཛིན་གྲྭ་དམའ་རུ་འབད་བརྩོན་བྱེད་ག་འགྲོ་དུས་སྒང་ལ་ཡང་གཞིས་ཆགས་དང་ཁ་ཐོར་གཞིས་ཆགས་ཁག་ནས་ད་ང་ཚོ་སློབ་གྲྭ་ཆུང་ཆུང་བཞག་རོགས་བྱེད་མ་གཏོགས་ཅིག་པའི་དེ་ལ་སྤུ་གུ་13་15་ལས་མེད་ནས་ཡང་སློབ་གྲྭ་དེ་བཞག་རོགས་བྱེད། ང་ཚོ་ལ་ག་ཚོད་དགོས་རེད། འཁྲུངས་སྐར་དུས་ཆེན་དང་ལོ་གསར་ལ་གཞས་བཏང་མཁན་ཡིན་ནའི་དགོས་ཀྱི་འདུག་བེན་པར་ཊི་ཡིན་ནའི་དགོས་ཀྱི་འདུག་སློབ་ཕྲུག་30་ལས་མེད་ནའི་སློབ་གྲྭ་བཞག་རོགས་བྱེད་ཟེར་གྱི་འདུག་ད་སློབ་ཕྲུག་30་འདི་འདྲའི་ལ་ནི་ག་ཚོད་དགོས་རེད། སློབ་གྲྭ་རེ་རེ་བཞག་དགོས་བྱུང་བ་ཡིན་པ་ཡིན་ན་ད་འཛིན་ཁང་ཡོད་རེད། དགེ་རྒན་ཡོད་རེད། ལས་བྱེད་ཡོད་རེད། འགྲོ་སོང་ཅིག་ཡོད་རེད་བ། ཨ་རི་ལ་ཡིན་པ་ཡིན་ནའི་དགེ་རྒན་གཅིག་ལ་སློབ་ཕྲུག་20་ཚད་རེད་ད། སློབ་གྲྭ་རྩེ་ཕུད་ལ་རེད་ད། ད་ང་ཚོ་ད་ལྟའི་ཆ་ལ་སློབ་ཕྲུག་30་ལ་ནི་དགེ་རྒན་བཞི་ལྔ་དང་ལས་བྱེད་དང་སློབ་གྲྭ་ཚང་མ་བཞག་དགོས་ཀྱི་རེད་ད། རང་བཞིན་དཀའ་ངལ་འཕྲད་ཀྱི་རེད་ད། དེ་ཡང་ཕྱོགས་གཅིག་ནས་ཡང་ཁ་ཐོར་གཞིས་ཆགས་ལ་དེ་གའི་དཀའ་ངལ་མ་རེད་ཟེར་ཡ་ད་མི་འདུག་དེ་ཡང་ཕྱོགས་གཉིས་ནས་ཡང་ང་ཚོ་མཐུན་རྐྱེན་དེ་གའི་ཐོག་ནས་འདང་མ་འདང་བྱས་པའི་ཐོག་ནས་བགྲོ་གླེང་ཅིག་ཡོང་བསྡད་ཀྱི་རེད། ཤེས་ཡོན་ཐོག་ནས་གཞི་རྩའི་ཕལ་ཆེར་ངའི་གྲངས་ཀ་དེ་ནོར་མེད་ན་རེད་ད། ཨ་ནི་འདི་དཔེར་ན་2011་གི་ཤེས་ཡོན་གྱི་བ་ཇེޓ་ཅིག་ཡོད་རེད་བ། དངུལ་རྩིས་དང་2018-19་བརྩིས་པ་ཡིན་ན་ལྡབ་ལོག་ཅིག་སྤར་ཡོད་རེད། ཕལ་ཆེར་ཀོ་རོར་17་ཡིན་ས་ཡོད། 2017-11་ལོ་ལ་ཕལ་ཆེར་ད་ལྟ་ཀོ་རོར་35་ཙམ་ཡིན་ས་ཡོད། ད་དེ་ལ་ལྟོས་ང་ཚོ་ལྡབ་ལོག་ཅིག་སྤར་ཡོད་འགྲོ་སོང་། ད་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་རེད། འཛིན་གྲྭ་རང་འཇགས་རེད། འགྲོ་སོང་ལྡབ་ལོག་ཅིག་སྤར་ཡོད་རེད། ཡིན་ནའི་ཡང་ད་ང་ཚོ་གི་ད་དུང་མཐུན་རྐྱེན་སྦྱར་བ་ག་རེ་ཡོད་རེད་ཟེར་དེ་རེད། ད་བརྗོད་གཞི་བཞི་པ་འདི་འདི་རེད། ད་གང་སོང་ཤེས་ཡོན་སྲིད་བྱུས། ད་གཞི་རྩའི་ཤེས་ཡོན་སྲིད་བྱུས་འདི་ད་གྲོས་ཚོགས་ནང་ལ་ངོ་སྤྲོད་བྱས་པ་འདི་བྱས་བྱས་ལོ་གང་ལ་གང་འཚམ་འགྲོ་གི་ཡོད་རེད། ལག་བསྟར་བྱས་ཏེ་ཕལ་ཆེར་2008་དེ་བ་ཅིག་འགོ་བཙུགས་ཤག་དཔེ་སྟོན་སློབ་གྲྭ་བཙུགས་པ་རེད། འདི་ནས་ཨ་ནི་སྤོན་ཊ་ལ་ད་ཤེས་ཡོན་སྲིད་བྱུས་དགོངས་དོན་ལག་བསྟར་བྱེད་ཀྱི་རེད་ཟེར་ཡ་ཅིག་རེད་ཤག་ད་2011་ནས་བྱས་བྱས་ད་ང་ཚོ་ལོ་བརྒྱད་རིང་ག་ལ་འབད་བརྩོན་བྱས་བྱས་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་བྱས་འགྲོ་བསྡད་ཡོད་རེད་ཞེས་བྱས་ཞུ་ཡ་འདི་ཡིན། ཕལ་ཆེར་ངའི་གྲངས་ཀ་དེ་ནོར་མེད་ན་ལོ་རེ་རེ་ལ་འབུམ་60 60་ཉུང་མཐའ་ལ་དམིགས་བསལ་ཤེས་ཡོན་སྲིད་བྱུས་རང་ཆེད་དུ་དམིགས་བསལ་བཏང་བྱས་ད་ཤེས་ཡོན་སྲིད་བྱུས་ཞེས་བྱས་ལག་བསྟར་བྱས་ཡོད་པ་དེ་གནས་བསྡད་ཡོད་རེད། ཁ་སང་རང་དེ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཚོགས་འདུ་ཚོགས་ཚར་བ་རེད། ཤེས་ཡོན་སྲིད་བྱུས་ཟེར་དུས་ག་རེ་ཟེར་དགོས་རེད། ལག་བསྟར་ག་འདྲས་བྱེད་དགོས་རེད། ཚགས་ཚུད་རུ་ག་འདྲས་བྱེད་དགོས་རེད་ཞེས་བྱས་བགྲོ་གླེང་མང་པོ་ཅིག་འགྲོ་བསྡད་བསྡད་དགོས་རེད། འདི་གའི་སྒང་ལ་ཡིན་པ་ཡིན་ནའི་མི་མང་ནས་དགོངས་ཚུལ་ཕེབས་ཡ་བྱས། བརྗོད་གཞི་ལྔ་པ་འདི་ད་ཁྱད་ལས་པ་དེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་དགོས་ཀྱི་འདུག་གཞི་རྩའི་ད་BA MA ད་དེ་འདྲས་བྱེད་མཁན་མང་པོ་ཞེ་དྲག་ཡོང་གི་འདུག་དེ་ད་ཁྱད་ལས་པ་རང་སློབ་སྦྱོང་བྱེད་ཆེད་ཁྱད་ལས་པ་རང་མང་རུ་གཏང་དགོས་ཀྱི་འདུག་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། གཞི་རྩའི་ད་ང་ཚོའི་སློབ་ཡོན་ཕུལ་ཡ་ད་འདི་གའི་ནང་ལ་ང་ཚོ་ཁྱད་ལས་པ་ང་ཚོ་སློབ་ཡོན་ཕུལ་མང་པོ་བྱེད་ཀྱི་ཡོད་རེད་དེ། ད་ང་ཚོ་བོད་པའི་སློབ་ཕྲུག་ཚོ་ཡིན་པ་ཡིན་ན་སློབ་སྦྱོང་བྱས་བྱས་ལས་ཀ་རག་ཡ་ཡོད་པ་ཅིག་ལས་ཀ་བྱས་ཡོད་པ་དེ་འདྲས་ཅིག་སློབ་སྦྱོང་བྱེད་དགོས་འདུག་ཁྱད་ལས་པ་ཡིན་པ་ཡིན་ན་ནར་སི་ན་ནར་སི་ལམ་སང་ཨ་ནི་ཨེམ་ཆི་ཡིན་ན་ཨེམ་ཆི་ཨིན་ཇི་ནེར་ཨིན་ཇི་ནེར་བྱས་ཡ་ཅིག་ཡོད་རེད་བ། འདི་འདྲའི་སྒང་ལ་ང་ཚོས་ཀྱི་ག་རེ་བྱེད་དགོས་ཀྱི་འདུག་ཟེར་བྱས་བྱས་འདི་བྱས་ཞུས་བསྡད་ཀྱི་ཡོད་རེད། དེ་ནས་ད་གསུམ་པ་དེ་འཕྲོད་བསྟེན་རེད་ཤག་འཕྲོད་བསྟེན་ལ་ད་འཕྲོད་བསྟེན་ལ་ང་ཚོས་ཀྱི་དམིགས་བསལ་ད་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད། དཀའ་ངལ་གསར་པ་སྔོན་མ་ཡིན་ན་TB་དང་མ་ལེ་རི་ཡ་བཟོ་འདྲ་ཞིག་རེད། ད་དང་ཚོ་ཧེ་པ་ཊའི་ཊིས་ཡོད་རེད། ཁྲག་ཤེད་ཡོད་རེད། ད་ང་ཚོ་ཌའི་བེ་ཊིག་ཡོད་རེད། ད་ན་ཚ་གསར་པ་ཕྱུག་པའི་གི་ན་ཚ་དེ་མང་པོ་སླེབས་ཀྱི་ཡོད་རེད། དེ་འཕྲོས་པའི་ད་སེམས་ཁམས་རིག་པའི་ཐོག་ནས་ད་གཞོན་སྐྱེས་ནང་ལ་རེད། ད་དེ་སེམས་ཁམས་དཀའ་ངལ་འཕྲད་མཁན་མང་པོ་ཞིག་ཐོན་ཡོང་གི་འདུག་བ། ད་འདི་གས་ལ་ང་ཚོས་ག་རེ་བྱེད་ཡ་རེད་ཟེར་དེ་རེད། ད་ཨ་ནི་དེ་ཨ་ནི་ད་འཕྲོད་བསྟེན་ཐོག་ནས་ད་འགྲོ་སོང་བཏང་དགོས་མང་པོ་ཞེ་པོ་བྱས། ཨ་ནི་ཚུར་ཡོང་ཡ་དེ་ཉུང་ཉུང་ཞེ་དྲག་རེད། དེ་ཡིན་དུས་ག་ལ་ང་ཚོའི་དཔལ་འབྱོར་ཐོག་ནས་གནས་བབ་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་ནས་བྱས་པའི་འདི་གས་སྒང་ལ་ག་རེ་བྱས་ཡོད་རེད། དེ་ནས་ད་གཞི་རྩའི་དཔལ་འབྱོར་འཕྲོད་བསྟེན་གྱི་ཡར་རྒྱས་བཏང་ཡ་ག་རེ་ཡོད་རེད་ཟེར་དེ་རེད། ད་འཕྲོད་བསྟེན་ལས་ཁུངས་ལྟ་བུ་ཡིན་པ་ཡིན་ན་ད་ང་ཚོའི་འཕྲོད་བསྟེན་ལས་ཁུངས་ཕྱོགས་གཅིག་ནས་ནར་སི་དེ་འདྲ་ཡིན་པ་ཡིན་ན་སྔོན་མ་ཡིན་ན་སྨན་ཁང་ལ་བསྡད་ནད་པ་ཚུར་ཡོང་དགོས་ཀྱི་ཡོད་རེད། ད་དེ་བྱེད་རྒྱུ་མི་འདུག་ནར་སི་ཡིན་གཅིག་མིན་གཅིག་ལོ་65་ཡར་འདབ་ཡིན་པ་ཡིན་ན་ཕར་ལོ་རེར་བརྟག་དཔྱད་བྱེད་ག་ཕྱིན་ན་ཁོ་རང་ཚོ་ཁྲག་ཤེད་དང་གཅིན་སྙི་དང་ག་རེ་འདུག་བརྟག་དཔྱད་བྱེད་ག་ཕྱིན་ན་བྱེད་དགོས་ཀྱི་འདུག་ང་ཚོའི་གི་ད་ལྟ་དེ་གང་ས་ནད་གཞན་དག་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོ་གི་ད་ནད་པ་ལ་ཕར་འགྲོ་ཡ་ལ་ག་རེ་བྱས་ཡོད་རེད་ཞེས་བྱས། ང་ཚོས་ཀྱི་དེ་འདྲའི་འབད་བརྩོན་ཅིག་བྱེད་བསྡད་དགོས་པ་རེད། འདི་གས་ད་འདི་དང་གཙོས་པའི་གཞན་དག་ག་རེ་ཡར་རྒྱས་བཏང་ཡ་ཡོད་རེད་ཟེར་ཡ་དེ་རེད། ད་ག་ནང་བཞིན་གསོ་བ་རིག་པ་དང་ཨ་ནི་ཕྱི་རྒྱལ་སྨན་ཅིག་ཡོད་རེད་བ། མཉམ་དུ་འབྲེལ་བའི་ཐོག་ནས་ང་ཚོ་ཐུན་མོང་མ་ཡིན་པའི་གི་ཡང་འཕྲོད་བསྟེན་ཡར་རྒྱས་བཏང་ཡ་ལ་ག་རེ་བྱས་ཡ་རེད། ད་གསོ་བ་རིག་པ་བོད་པའི་སྨན་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། ཕྱི་རྒྱལ་ཁག་རེད། རྒྱ་གར་ནང་ལ་དར་སྤེལ་ཆེན་པོ་ཞེ་དྲག་འགྲོ་གི་ཡོད་རེད། ཨ་ནི་ང་ཚོའི་མཉམ་འབྲེལ་ཐོག་ནས་བྱས་བྱེད་དགོས་རེད། མཉམ་འབྲེལ་ཐོག་ནས་བྱས་བྱེད་དགོས་རེད། ད་མ་འོངས་པ་ལ་དཔེར་ན་ཕར་ཕྱོགས་ལ་སྨན་རྩིས་ཁང་ཡོད་པ་ན་དེ་ང་ཚོའི་སྨན་ཁང་ཅིག་ཡོད་པ་ཡིན་ན་ཨེམ་ཆི་གཅིག་གིས་ནད་པ་གཅིག་ཕའིལ་ཉར་བ་ཡིན་པ་ཡིན་ན་ཕའིལ་གཅིག་ནང་རང་ལ་ནི་སྨན་རྩིས་ཁང་ཨེམ་ཆི་གིས་ན་ཚ་ག་རེ་མེད་བྱས། མར་བྲིས། འདི་ནས་ཕར་ཕྱོགས་ཕྱིན་བྱས་ད་ང་རང་ཚོའི་འཕྲོད་བསྟེན་ལས་ཁུངས་ཀྱི་སྨན་པ་ཡིན་ན་གཞན་དག་གིས་བྱས་བྱས་ད་ཁོ་རང་ཁྲག་ཤེད་ནི་ཁ་ནས་བརྟག་དཔྱད་བྱས། ཨ་ནི་བོད་སྨན་དང་ཨ་ནི་ཁ་སོ་རྒྱ་གར་མེ་སི་སྐོར་མཉམ་དུ་སྤྲད་བྱས་པ་ཡིན་ན་མཇུག་མ་ནས་ཡང་བཅོས་ཐབས་ལ་ཡག་ག་ཡོང་གི་རེད་པས། ད་འདི་འདྲས་ང་ཚོས་མཉམ་འབྲེལ་ཐོག་ནས་ལས་ཀ་བྱས་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། དེ་ནས་ཨ་ནི་སྔོན་འགོག་ཐོག་ནས་ད་འཕྲོད་བསྟེན་སྔོན་འགོག་ཐོག་ནས་ག་རེ་བྱས་འདུག་ཟེར་ཡ་དེ་རེད། ད་འདིའི་ཐོག་ལ་ང་ཚོས་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། གཞིས་ཆགས་ཁག་མང་ཆེ་ལ་ད་རྐང་རྩེད་སྤོ་ལོ་རེད། སིལ་བུ་སྤོ་ལོ་རེད། ཨ་ནི་ལག་རྩེད་སྤོ་ལོ་རེད། འདི་གའི་ཐང་ག་རྒྱག་ཡ། དེ་ནས་ཨོ་པན་ཇིམ་རྒྱབ་ཡ། གཞིས་ཆགས་མང་ཆེ་ལ་ང་ཚོ་ད་གང་ལྟར་མ་ཐང་ག་རེ་རེ་ཡོད་པ་བཟོས་བཞག་ཡ་རེད། ད་དེ་ནས་ཐང་ག་གཉིས་པ་ད་ཨོ་པན་ཇིམ་འདི་འདྲའི་བྱེད་ཀྱི་འགྲོ་བསྡད་ཡོད། འདི་དང་འབྲེལ་བའི་ད་ལུས་རྩལ་དང་འཕྲོད་བསྟེན་ལ་ནི་དོ་སྣང་མང་ང་ཡོང་ཡ། འདི་གའི་སྒང་ལ་ག་རེ་བྱས་ཡ་རེད་ཞེས་བྱས། ཨ་ནི་འཕྲོད་བསྟེན་སྒང་འདི་འདྲ་ཞིག་རེད་ཤག་ད་འདི་ནས་ང་ཚོའི་གི་དཔལ་འབྱོར་ཐོག་ནས་རེད། ད་དཔལ་འབྱོར་ཐོག་ད་ག་རང་རེད། ད་དཀའ་ངལ་ཟེར་དགོས་རེད། གནས་སྟངས་དངོས་ཡོད་གནས་སྟངས་ག་རེ་ཟེར་དགོས་རེད་ཟེར་ན། ད་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གཞོན་སྐྱེས་དམིགས་བསལ། ལོ་20ནས་ད་40བར་གཞོན་སྐྱེས་མང་ཆེ་ཕྱི་རྒྱལ་འགྲོ་གི་འདུག་ཨ་ནི་མ་འགྲོ་ཡ་ཆེད་དུ། ད་མ་འགྲོ་ཡ་ཆེད་དུ་ད་ཁག་པོ་ཡིན་འགྲོ། ད་ང་ཚོ་པཱ་ལགས་ཨ་མ་ལགས་ཀྱི་སྤུ་གུ་ལ་མ་འགྲོ་ལབ་ནས་གླགས་འཁེལ་གྱི་ཡོད་མ་རེད། བོད་མི་སྒྲིག་འཛུགས་མ་འགྲོ་ལབ་ནས་གླགས་འཁེལ་གྱི་མ་རེད། ཡིན་ནའི་ཡ་རྒྱ་གར་རྒྱ་བལ་འབྲུག་གསུམ་ལ་བསྡད་འདོད་ཡོད། འཚོ་བ་དེ་སྐྱེལ་འདོད་ཡོད། དེ་ནས་འདི་གས་ལ་མཐུན་རྐྱེན་ཅིག་སྦྱར་རོགས་བྱེད་ལབ་པ་ཡིན་ན་ད་ང་ཚོ་ག་རེ་བྱས་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ལ་ང་ཚོས་ཀྱི་ད་དངུལ་ཁང་བཙུགས་ཡ། ད་ལྟ་བུ་གཡར་ལས་གཞི་རེད། ཨེན་ཊར་པི་རི་ནར་ཤིབ་ཚོང་ལས་རེད། འདི་གས་ཀྱི་ད་ང་ཚོས་ལས་གཞི་མང་པོ་ཅིག་སྤེལ་དགོས་རེད། ད་འདི་གས་ལ་ག་རེ་བྱས་རེད་ཟེར་ཡ་དེ་རེད། ཨ་ནི་ཡང་ག་ས་གཞོན་སྐྱེས་ལ་ལས་ཀ་མེད་པ་ད་མ་རེད། ལས་ཀ་ད་མང་པོ་ཞེ་དྲག་ཡོད་རེད། ད་ཡང་ང་ཚོ་བོད་པའི་གཞོན་སྐྱེས་ཀྱིས་ད་ང་འདི་ལས་ཀ་བྱེད་ཀྱི་བྱེད་ཀྱི་མེད་བྱེད་ཀྱི་མེད་ཟེར་གྱི་རེད་བ། ད་ཡང་ཁོ་རང་ཚོ་འདོད་པ་ཡོད་པའི་ལས་ཀ་བྱེད་ཀྱི་ཡིན་ཟེར་གྱི་རེད་བ། ད་ཡང་ང་ཚོ་ལས་མེད་མང་པོ་ལབ་ཀྱི་འདུག་ལས་མེད་མ་རེད་ཤག་ད་དེ་ང་ཚོ་ཟ་ཁང་ལ་ཡི་ལས་ཀ་འདུག་མགྲོན་ཁང་ལ་ཡི་ལས་ཀ་ད་མང་པོ་ཞེ་པོ་ཞིག་འདུག་ད་ཡིན་ན་ཡང་ད་ཡང་ང་ཚོ་བོད་པའི་གཞོན་སྐྱེས་ཚོ་གི་འདི་ཚོ་མེད་ལས་ཀ་གཞན་དག་ཅིག་དགོས་ཡོད་ཟེར་གྱི་ཡོད་རེད་བ། ད་འདི་ང་ཚོ་དཀའ་ངལ་སེལ་ཐབས་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་རེད། ད་ང་ཚོ་དེ་དཔལ་འབྱོར་ཐོག་ནས་རེད་ད། ཨ་ནི་ཞིང་ལས་ཐོག་ནས་ཨ་ནི་ག་རེ་བྱས་ཡ་རེད། ད་ཉེ་ཆར་ང་ཚོའི་དེ་དཔེ་དེ་ད་ང་ཚོ་ས་ཆ་མང་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་ད་ལྷོ་ཕྱོགས་གཞིས་ཆགས་ཁག་ལ་ནི་ཨེ་ཀར་སྟོང་ཕྲག་བཞི་བཞི་དེ་འདྲ་ཡོད་ཟེར་གྱི་ཡོད་རེད། ནང་མི་རེ་རེ་ལ་ཨེ་ཀར་གཅིག་གཉིས་གསུམ་ལས་ཡོད་མ་རེད། ཨེ་ཀར་གཅིག་གཉིས་གསུམ་བཏབ་དུས་སྒང་ལ་ཡོང་འབབ་ཞེ་དྲག་ཡོད་མ་རེད། སྟོང་ཕྲག་ལྔ་ཁྲི་གཅིག་གཅིག་ཁྲི་ལྔ་སྟོང་། ད་ཟླ་བ་གསུམ་བཞི་ལས་ཀ་བྱས་བྱས་མཐའ་མ་དེ་ལ་ཁེ་བཟང་སྟོང་ཕྲག་ལྔ་དྲུག་ཁྲི་གཅིག་གཉིས་མེད་ན་ད་ཡོང་འབབ་དཀའ་ལས་དང་བྱས། འདི་གི་ནང་ལ་ནི་དང་ཚོ་ལས་ཀ་བྱེད་མཁན་རྒྱ་གར་མང་ཆེ་འཚོལ་དགོས། བོད་པ་ད་ཞེ་དྲག་བྱེད་ཀྱི་ཡོད་མ་རེད། རྒྱ་གར་འཚོལ་མཁན་དེ་རག་གི་ཡོད་མ་རེད། དེ་མ་བྱས་པ་ནི་ང་ཚོ་མེ་ཁ་ནའི་ཛི་ག་འདྲ་བྱས་ཡ་རེད་བྱས་བྱས་ང་ཚོ་པའི་ལོཊ་པྲོ་ཇེཀ་ཅིག་མན་པཊ་ལ། ཨ་ནི་ཊྲེག་ཊར་གཅིག་གིས་ཨ་ནི་ཕ་ཞིང་ཁ་རྔོ་ཡ་དང་སོན་བཏབ་ཡ་དང་འདི་གས་ང་ཚོ་བྱེད་ཀྱི་ཡོད་རེད། ཊྲེག་ཊར་གཅིག་རང་བྱས་ན་ཁོ་ཡུལ་མི་ལས་ཀ་བྱེད་མཁན་ཅིག་ཡོད་རེད་བ། དེ་ག་ཚོད་འཚོལ་མ་དགོས་ཡ་ཆེད་དུ་ཨ་ནི་འདི་འདྲས་དང་ཨ་ནི་ང་ཚོ་ཕར་མིང་དང་ཌེ་རི་དང་འདི་འདྲས་ང་ཚོ་མང་པོ་བཙུགས་ཀྱི་ཡོད་རེད། འདི་གས་ང་ཚོ་འགྱུར་བ་ག་འདྲས་བཏང་དགོས་འདུག་དེང་དུས་མཚུངས་པའི་ཨ་ནི་སྟོན་ཐོག་ཡིན་ནའི་མ་འདྲ་མ་འདྲ་ག་རེ་བཏབ་ཡ་དང་འདི་གས་སྒང་ལ་དགོངས་ཚུལ་ཕེབས་ཡ་རེད། དེ་ནས་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་དཔལ་འབྱོར་ཐོག་ནས་ད་དངུལ་ཁང་བཙུགས་ཡ་ནས་བྱས་པའི་གཞན་དག་ག་རེ་བྱས་འདུག་ཞེས་བྱས་རེད་ཤག་དེ་ནས་ཚོང་པ་ཆུང་ང་དང་འབྲིང་ང་འདི་གས་ལ་ང་ཚོས་རྒྱབ་སྐྱོར་ག་རེ་བྱས་ཡོད་རེད་ཞེས་བཤད། དེ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གིས་ག་རེ་བྱས་ཡོད་རེད་ཟེར་དེ་རེད། ད་འདི་ད་བཙན་བྱོལ་གཞིས་ཆགས་ཁག་འདི་གས་ལ་མི་མང་ལ་ཕན་པ་རེད། ད་བོད་ནང་ལ་མི་མང་ལ་ཕན་པ་ཡིན་ན་ཡང་མ་རྩ་བཙུགས་ཡས་དེ་ཟེར་གྱི་ཡོད་རེད་ད། ད་གཞི་རྩའི་ང་ཚོ་དཔོན་སྲིད་གཞིས་ཆགས་དཔོན་སྲིད་བྱས་བྱས། གཞིས་ཆགས་གཅིག་དང་སྤྱི་མཐུན་ཚོགས་པ་གཅིག་མཉམ་དུ་སྒྲིག་བྱས་གཅིག་གིས་གཅིག་ལ་རོགས་པ་བྱས་ང་ཚོས་ལས་གཞི་ཞིག་སྤེལ་བ་རེད་དེ། ད་དེ་ཞེ་དྲག་ལམ་ལྷོང་འགྲོ་གི་མི་འདུག་ཡིན་ནའི་གཞན་གཅིག་ལམ་ལྷོང་འགྲོ་གི་འདུག་ག་རེ་འགྲོ་གི་འདུག་ཟེར་ན། ཨོ་རི་ས་ཟུར་པ་གིས་ཨོ་རི་ས་གཞིས་ཆགས་ཟུར་པ་གིས་ཨོ་རི་ས་ལ་སོ་སོ་རྒྱབ་སྐྱོར་བྱེད་ཡ། མན་པཊ་ཟུར་པ་གིས་མན་པཊ་རྒྱབ་སྐྱོར་བྱེད་ཡ། ཀོ་ལེ་གྷལ་ཟུར་པ་ཀོ་ལེ་གྷལ། བེ་ལ་ཀུ་པི་བེ་ལ་ཀུ་པི། མོན་གྷོ་མོན་གྷོ་བྱས་བྱས་སོ་སོ་གཞིས་ཆགས་ནས་ཕར་ཕྱིན་ཕྱི་རྒྱལ་སླེབས་ཟུར་པ་འདི་གས་ཀྱིས་ད་དངུལ་བསྡུས་བྱས་སོ་སོ་གཞིས་ཆགས་རོགས་པ་བྱས་ཏེ་བྱེད་བསྡད་ཀྱི་འདུག་ད་དཔོན་སྲིད་མ་འདྲ་ཅིག་བྱེད་བསྡད་ཀྱི་འདུག་འདི་དང་མཚུངས་པའི་གཞན་ག་རེ་བྱས་ཡ་རེད་ཟེར་དེ་རེད། ད་ལྟ་ཚང་མས་མཁྱེན་གྱི་ཡོད་རེད། ང་ཚོའི་དངུལ་ཁང་འདི་དངུལ་ཁང་ལྟ་བུ་རེད། ལྟ་བུ་ལབ་དུས་སྒང་ལ་བུ་ལོན་མར་བཀྲམ་ཆོག་གི་ཡོད་རེད། དངུལ་ཡར་བཙུགས་ཆོག་གི་ཡོད་མ་རེད། ད་མཇུག་མ་ང་ཚོ་འདི་ཨ་ནི་དངུལ་ཁང་འདི་དངུལ་ཁང་ལྟ་བུ་འདི་དངུལ་ཁང་རང་ཆགས་པ་ཡིན་པ་ཡིན་ན་དངུལ་ཡར་བཙུགས་ཆོག་གི་ཡོད་རེད། ད་བཙུགས་ཡ་བཙུགས་པ་ཡིན་ན་ག་འདྲས་བཙུགས་གས་ཟེར་དེ་རེད། ད་ཕྱི་རྒྱལ་ལ་ཡོད་མཁན་ཤེས་སོ་བྱས་པ་ཡིན་ན་རེད། ད་ཁོ་རང་ཚོ་དངུལ་ཁང་བཙུགས་པ་ཡིན་ན་སྐྱེད་ཀ་ཆུང་ཆུང་ཞེ་པོ་ཅིག་རེད། བརྒྱ་ཆ་1-2ལས་ཡོད་མ་རེད། དེ་ལས་དེ་བཙུགས་པ་ཡིན་ན་མི་མང་ལ་ཕན་གྱི་རེད་ཟེར་དེ་རེད། ཡང་སྐྱེད་ཀ་དེ་རེད་དེ་ཡང་དངུལ་འཇལ་གྱི་ཡོད་རེད་པ། འཛའ་དེ་ཡང་མཐོ་དམན་ཞེ་པོ་འགྲོ་བ་ཡིན་ན་ཡང་མཇུག་མ་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། དེ་དང་གཙོས་པའི་ཕྱི་རྒྱལ་ལ་ཡོད་མཁན་བོད་མི་ཚོ་གི་ད་ག་འདྲས་འཆར་གཞི་ལེན་ཡ་རེད། དཔལ་འབྱོར་ཡར་རྒྱས་བཏང་ཡ་རེད་ཟེར་ད་འདི་གས་རེད། དེ་སོང་ཙང་གཞི་རྩའི་ཁ་སང་ངས་གྲོས་ཚོགས་ནང་ལ་འདི་གི་5་དང་50ཕྱག་ནང་གི་རྒྱབ་རྟེན་འདི་གས་ཆ་ཚང་ཞུས་བཞག་པ་ཡིན། ད་ལན་ངས་བརྗོད་གཞི་འདི་གས་ཞུས་ན་བསམས་སོང་རེད་པ། བརྗོད་གཞི་འདི་གས་ ཞུས་པ་ཡིན་ན། འདིའི་ཐོག་ལ་ཨ་ནི་དམིགས་བསལ་ཚོགས་ཆེན་སྐབས་ད་གཞིས་ཆགས་སྤྱི་མཐུན་ཚོགས་པ་ཚང་མ་ནང་ལ་བགྲོ་གླེང་གནང་དགོས་པ་རེད། བརྗོད་གཞི་འདི་གས་འདི་གས་འདི་གས་རེད་ཤག་འདི་སྒང་ལ་བགྲོ་གླེང་གནང་ཡ་འགོ་བཙུགས་པ་ཡིན་པ་ཡིན་ན། ཨ་ནི་ཡང་བགྲོ་གླེང་ལྷུག་པ། དགོངས་ཚུལ་ཡིན་པས་ནི་ཁ་གསལ་ཡོང་ཡ་གི་རེ་བ་ཞུ་གི་ཡོད། འདིའི་དགོངས་ཚུལ་ག་རེ་ཕེབས་ཡོད་མེད་དེ་མཇུག་མ་བདུན་ཕྲག་གཉིས་ནང་ལ་ཡང་ང་ཚོས་ཡིག་ངག་གཉིས་ཀ་ཐོག་ནས་མར་བཀྲམ་གི་རེད། འདི་གས་དགོངས་པ་བཞེས་རོགས་གནང་བྱས། ད་ངས་གཙོ་བོ་ད་དེ་རིང་འདི་ཡིན། ཁ་སང་གྲོས་ཚོགས་ཞུས་ཚར་བ་རེད་དེ། ད་མི་མང་རང་ལ་ང་ཚོས་བརྗོད་གཞི་འདི་གས་མར་བཀྲམ་གི་ཡོད། འདི་གས་སྒང་ཐུགས་སྣང་གནང་རོགས་གནང་། ཨ་ནི་དགོངས་འཆར་ག་རེ་ཡོད་པ་ཡིན་ནའི་ཡང་གསུང་རོགས་གནང་། འདི་དམིགས་བསལ་ཚོགས་ཆེན་སྐབས་ལ་རྣམ་པ་ཚོ་དགོངས་འཆར་གསུང་ཡ་ཡོད་པ་ཞིག་གནང་རོགས་གནང་ཞེས་ཅིག་ད་ཞུ་ཡ་གཙོ་བོ་ད་ག་རང་ཡིན། ཐུགས་རྗེ་གནང་། ངས་གཅིག་ད་ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་དང་ངའི་ལས་རོགས་ངོས་ནས་ད་ཞུ་ཡ་གཙོ་བོ་དེ་དེ་ནས་མར་ད་བརྗོད་གཞི་ཁག་མར་སྙན་སྒྲོན་ཞུ་ཡ་ཡིན། གཞི་རྩའི་ད་ཚང་མས་ཀྱིས་མཁྱེན་བསྡད་ཀྱི་ཡོད་རེད། ཕྱི་ལོ་2017ནས་བཟུང་བྱས། བོད་མིའི་སྒྲིག་འཛུགས་ཀྱི་རྐང་འགན་ཁུར་བཞེས་པའི་ཐོག་ནས་5་དང་50གི་ཨ་ནི་ཚོགས་འདུ་རིམ་པ་ཁག་གསུམ་དུ་ཚོགས་ཟིན་པ་རེད། འདིའི་སྐབས་སུ་ཡ་ད་བརྗོད་གཞི་ག་རེ་དང་ག་རེ་ཡིན་མིན་དང་། ཨ་ནི་བརྗོད་གཞི་རྒྱས་པ་དེ་ང་ཚོས་རིམ་པས་མར་འདུག་ཨ་ནི་ཅིག་བཏོན་གནང་ཡ་དེ་འདྲ་ཅིག་འཆར་གཞི་ཡོད། ཨ་ནི་ད་ལྟ་ཚོགས་འདུ་རིམ་པ་གསུམ་ནང་ལོགས་ལ་ཡ་ད་བརྗོད་གཞི་བསྡུས་པ་བཞི་རེ་བྱུང་ཡོད་རེད། བཞི་བཞི་ཅིག་བྱས། བཞི་གསུམ་12ལ་བྱས་ཏེ་ཡོད་རེད་པ། འདི་ནང་ལོགས་ནས་ད་ཚོགས་འདུ་ཐོག་མར་ཚོགས་ཡ་འདི། འབྱུང་འགྱུར་བོད་ཀྱི་ཆབ་སྲིད་མདུན་ལམ་གཏན་འབེབས་གནང་ཕྱོགས་ཀྱི་གླེང་སྟེགས་བྱས་རྗེས་རྒྱལ་སྤྱིའི་ཚོགས་འདུ་ཅིག་ཚོགས་གནང་ཡོད་རེད། 2017ལོ་ལ། འདིའི་ནང་ལོགས་ལ་ད་བརྗོད་གཞི་ཁག་བཞི་པོ་དེ། དང་པོ་དེ་ཡིན་ན་ད་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་ལ་ཅིག་དོན་ཕན་ལྡན་པའི་འབྲེལ་ལམ་དང་ཞི་མོལ་ཡོང་ཐབས་བྱས་རྗེས། འདིའི་ནང་གསེས་ལ་ཨ་ནི་ཅིག་རྒྱབ་གཉེར་བསམ་འཆར་ཁག་13བྱུང་ཡོད་རེད། བརྗོད་གཞི་གཉིས་པ་དེ་བོད་དང་རྒྱ་གར་གཙོས་པའི་ཨེ་ཤི་ཡའི་བར་གྱི་འབྲེལ་བ་བྱས་རྗེས་རྒྱབ་གཉེར་བསམ་འཆར་ཁག་13འདུག་བརྗོད་གཞི་འདིའི་ནང་ལོགས་ལ། ཨ་ནི་བརྗོད་གཞི་གསུམ་པ་དེ་རྒྱལ་སྤྱིའི་འབྲེལ་ལམ་དང་དྲིལ་བསྒྲགས་ཞུས་རྗེས་ཨ་ནི་རྒྱབ་གཉེར་བསམ་འཆར་ཁག་བདུན། བརྗོད་གཞི་བཞི་པ་དེ་5་དང་50འཆར་སྣང་ཐོག་ལ་བོད་མིའི་སྒྲིག་འཛུགས་ནས་འགོ་ཁྲིད་གནང་ཕྱོགས། འདིའི་ནང་ལོགས་ལ་རྒྱབ་གཉེར་བསམ་འཆར་ཁག་11། ཁྱོན་བསྡོམས་པའི་རྒྱལ་སྤྱིའི་གི་5་དང་50གི་ཚོགས་འདུ་འདིའི་ནང་ལོགས་ལ་རྒྱབ་གཉེར་བསམ་འཆར་ཁྱོན་བསྡོམས་44འདུག་བྱུང་ཡོད་རེད། ཚོགས་འདུ་རིམ་པ་གཉིས་པ་ཚོགས་གནང་ཡ་འདི་གཞོན་སྐྱེས་5་དང་50གི་འཆར་སྣང་ལྷན་ཚོགས་འདུག་ཚོགས་གནང་ཡོད་རེད། འདིའི་ནང་ལོགས་ལ་ཡ་ད་རྒྱབ་གཉེར་བསམ་འཆར་ཁྱོན་བསྡོམས་བྱུང་བ་དེ་34འདུག་རེད་ཤག་འདིའི་ནང་ལོགས་ལ་གོང་དུ་ཞུ་བ་ནང་བཞིན་གྱི་བརྗོད་གཞི་ཁག་བཞི་ཡོད་རེད། བརྗོད་གཞི་དང་པོ་དེ་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལོ་རྒྱུས་ཐོག་འབྲེལ་ལམ་གྱི་གལ་གནད་དང་དོན་ཕན་གྱི་འབྲེལ་ལམ་དང་གྲོས་མོལ་བསྐྲུན་ཐབས་བྱས་རྗེས། འདིའི་ནང་ལོགས་ལ་བསམ་འཆར་ཁག་བདུན་བྱུང་ཤག་བརྗོད་གཞི་གཉིས་པ་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ལ་ཡ་ལན་བྱེད་ཕྱོགས། འདིའི་ནང་ལོགས་ལ་རྒྱབ་གཉེར་བསམ་འཆར་ཁག་བདུན་འདུག་བྱུང་ཤག་བརྗོད་གཞི་གསུམ་པ་འདི་བོད་མིའི་རང་དབང་འཐབ་རྩོད་ཐོག་ལ་ན་གཞོན་རྣམས་ཀྱི་ལས་འགན། ཡིག་ངག་གཉིས་ཐོག་ནས་འབྲེལ་ལམ་ཞུ་ཕྱོགས། ཞུ་གཏུག་དང་རྒྱལ་སྤྱིའི་འབྲེལ་ལམ་བྱས་རྗེས་འདིའི་ནང་ལོགས་ལ་བསམ་འཆར་ཁག་དགུ་བྱུང་ཤག་བརྗོད་གཞི་བཞི་པ་དེ་5་དང་50འཆར་སྣང་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་འགན་འཁུར་བཞེས་ཕྱོགས་དང་། འཆར་སྣང་དང་ལྡན་པའི་དབུ་ཁྲིད་བསྐྲུན་ཐབས་དང་ནུས་པ་མཉམ་སྤུངས། འདིའི་ནང་ལོགས་ལ་བསམ་འཆར་ཁག་11བྱུང་ཤག་འདི་བྱས་རྗེས་ད་ལྟའི་གཞོན་སྐྱེས་5་དང་50ཚོགས་འདུ་འདི་ནང་ལོགས་ལ་ཁྱོན་བསྡོམས་པའི་ཨ་ནི་རྒྱབ་གཉེར་བསམ་འཆར་ཁག་34བྱུང་ཡོད་རེད། ཚོགས་འདུ་རིམ་པ་གསུམ་པ་འདི་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་བྱས་རྗེས་ད་ཚོགས་འདུ་ཚོགས་ཡ་དེ་འདི་རེད། འདིའི་ནང་ལོགས་ལ་ཡ་ད་གོང་དུ་ཞུས་པ་ནང་བཞིན་གྱི་བརྗོད་གཞི་ཁག་བཞི་བྱུང་ཡོད་རེད། བརྗོད་གཞི་དང་པོ་འདི་བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས། འདི་ལ་ནང་གསེས་བརྗོད་གཞི་ཁག་ལྔ་རེ་ལྔ་རེ་འདུག་འདུག་བརྗོད་གཞི་དང་པོ་གཉིས་པ་གསུམ་པ་བཞི་པ་བྱས་རྗེས་དེ་ཚོའི་ནང་གསེས་ལ་བརྗོད་གཞི་ཁག་ལྔ་རེ་ཡོད་རེད། ད་དང་པོ་འདི་བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་ཀྱི་ནང་ལོགས་ལ་ནང་གསེས་ཀྱི་བརྗོད་གཞི་ལྔ་པོ་དེ་ཀ་པ་འདི་བོད་ཀྱི་རིག་གཞུང་གི་ངོ་བོ་འཛིན་སྟངས་དང་མི་ཉམས་རྒྱུན་འཛིན་བྱེད་ཐབས། ཁ་པ་འདི་བོད་ཀྱི་སྐད་ཡིག་གོང་འཕེལ་གཏོང་ཐབས། ག་པ་འདི་བོད་བརྒྱུད་ནང་བསྟན་དང་དེའི་རིན་ཐང་དར་སྤེལ་བརྒྱུད་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས། ང་པ་འདི་འགྲེམས་སྟོན་ཁང་དང་རིག་གཞུང་བསྟི་གནས་ཁང་ཁག་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས། ཅ་པ་འདི་སྒྱུ་རྩལ་ལ་བརྟེན་ནས་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས། འདི་བརྗོད་གཞི་དང་པོ་ཆགས་ཀྱི་ཡོད་རེད། བོད་ཀྱི་རིག་གཞུང་རྒྱུན་གནས་ཐུབ་ཐབས་ཀྱི་ནང་ལོགས་ལ་ཡ། ད་བརྗོད་གཞི་གཉིས་པ་འདི་བོད་མིའི་ཤེས་ཡོན་ཡར་རྒྱས་གཏོང་ཐབས་ཐད་ལ། ཨ་ནི་ད་ནང་གསེས་ཀྱི་བརྗོད་གཞི་ལྔ་པོ་དེ་ག་རེ་རེད་ཞུ་བ་ཡིན་ན། ཀ་པ་འདི་སྤུས་ཚད་ལྡན་པའི་ཤེས་ཡོན་གྱི་གནད་དོན། ཁ་པ་འདི་སློབ་གྲྭར་འགོ་ཁྲིད་ཀྱི་ནུས་པ་ཡར་རྒྱས་གཏོང་དགོས་པ། ག་པ་འདི་སྤྱི་ཚོགས་དང་མི་འབོར་ལ་འཕྲད་པའི་དཀའ་ངལ་གྱི་ཤེས་ཡོན་ལ་ཐེབས་པའི་ཤུགས་རྐྱེན། ང་པ་འདི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཕྱོགས་དང་འབྲེལ་བའི་དཀའ་ངལ། ཅ་པ་འདི་བོད་མིའི་སྤྱི་ཚོགས་ནང་ཆེད་ལས་གསོ་སྐྱོང་བྱེད་ཐབས། བརྗོད་གཞི་གསུམ་པ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་གནད་དོན་དང་འབྲེལ་བྱས། ད་ནང་གསེས་ཀྱི་བརྗོད་གཞི་ལྔ་པོ་དེ། ཀ་པ་དེ་བོད་མིའི་སྤྱི་ཚོགས་ནས་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་གདོང་ལེན་བྱེད་བཞིན་པ། ཁ་པ་དེ་དཔལ་འབྱོར་གྱི་ཆ་ནས་བོད་མིའི་འཕྲོད་བསྟེན་མཐུན་རྐྱེན་སྲ་བརྟན་དང་ཡུན་གནས་ཡོང་ཐབས། ག་པ་དེ་བོད་མིའི་འཕྲོད་བསྟེན་ལྟ་སྐྱོང་ལས་གཞིའི་ནང་མིའི་ནུས་པ་དང་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་ཁང་ཁག་ནང་འཕྲོད་བསྟེན་ལྟ་སྐྱོང་དང་ཞབས་ཞུའི་སྤུས་ཚད་ཡར་རྒྱས་གཏོང་ཐད། ང་པ་དེ་གསོ་བ་རིག་པ་རྒྱ་སྐྱེད་དང་ཟུང་འབྲེལ་གྱི་ཐབས་ལམ། ཅ་པ་དེ་ཕྱི་ལུགས་སྨན་བཅོས་ཞུ་ཕྱོགས་ཀྱི་ཐབས་ལམ་དང་ནད་རིགས་སྔོན་འགོག། བརྗོད་གཞི་བཞི་པ་དེ་བོད་མིའི་སྤྱི་ཚོགས་ཀྱི་འཚོ་རྟེན་ཡར་རྒྱས་གཏོང་ཐབས་སྐོར་ལ་རེད་ཤག། འདིའི་ནང་གསེས་ཀྱི་བརྗོད་གཞི་ལྔ་པོ་དེ། ཀ་པ་དེ་གནས་ཡུལ་སྤོ་བཤུད་དང་གཞོན་སྐྱེས་དང་འབྲེལ་བའི་གནད་དོན་སེལ་ཐབས། ཁ་པ་དེ་གཞིས་ཆགས་ཁག་གི་ཞིང་ལས་གཉེར་ཕྱོགས་བསྒྱུར་བཅོས་གཏོང་ཐབས། ག་པ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དཔལ་འབྱོར་གྱི་མཐུན་རྐྱེན་དང་ལས་རིགས་མཐུན་འགྱུར་ཡོང་སླད་བོད་མིའི་སྒྲིག་འཛུགས་ངོས་ནས་རྒྱུན་གནས་ཐུབ་པའི་དཔལ་འབྱོར་ཞབས་ཞུ་བསྟི་གནས་རིགས་འཛུགས་ཐབས། ང་པ་དེ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡར་ཐོན་ཚོང་ལས་དང་ཚོང་ལས་ཆེ་འབྲིང་ཆུང་གསུམ་གཉེར་ཐབས་ཡོང་བར་སྐུལ་སློང་དང་རྒྱབ་སྐྱོར་སྤེལ་ཐབས། ཅ་པ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྤོས་གནས་འཁོད་བོད་མིའི་འོས་འགན་བྱས་རྗེས། བརྗོད་གཞི་བཞི་པའི་གི་ནང་གསེས་ལྔ་པ་དེ་འདུག་སེ་རེད་ཤག། བྱས་ཙང་། ཚོགས་འདུ་རིམ་པ་གསུམ་གྱི་བརྗོད་གཞི་སྙིང་བསྡུས་ཁག་དེ་ཞུས་ཟིན་པ་ཡིན། དེ་རྗེས་ལ་ཡང་ང་ཚོས་ད་ཨིན་ཇིའི་གི་ཐོག་ལ་ནས་ས་ཀི་ན་ལགས་ཀྱིས་འདུག་སེ་མར་སྙན་སྒྲོན་གནང་གི་རེད། So there are going to be three topics for this 550 forum, and the first one is on political, the second one is on youth, and the third one is on resilient Tibetan community. And all these topics, they have four themes under them. So the four themes for 550 Forum Shaping Tibet's Political Future. The first one is Tibet and PRC, establishing constructive engagement and negotiations. Tibet's core relationship with India and Asia, international relations and communications, CTA's relationship towards the 550 vision. The four themes for 550 Youth Forum Shaping Tibet's Future are: the first is Tibet and PRC, importance of historical ties and establishing constructive engagement and negotiations, inclusion of and responsiveness to Tibetans inside Tibet and diaspora, young voices in the Tibetan freedom movement, communications, advocacy, and international relations, CTA's leadership towards the 550 vision, visionary leadership and resource mobilization. The four themes for 550 Forum toward a resilient Tibetan community are sustaining Tibetan culture, strengthening Tibetan education, a healthier Tibetan community, economic development of Tibetan community. So the sub-themes that come under the first theme, which is the sustaining Tibetan culture, are defining and sustaining Tibetan culture, sustaining and growing Tibetan language, promoting and strengthening Tibetan Buddhism and its values, preserving Tibetan culture through museums, libraries, and archives, sustaining Tibetan culture through arts. And the sub-themes that come under strengthening Tibetan education are addressing quality of education issue, strengthening school leadership, impact of social and demographic challenges on education, challenges regarding the basic education policy implementation, nurturing professionals in the Tibetan community. And the sub-themes for a healthier Tibetan community are health challenges faced by the Tibetan community, financial stability of the Tibetan health system, capacity building and improvement of health services, integration and expansion of Sowa Rigpa, the Tibetan medicine system, alternative service delivery models, and preventive health care. And the sub-themes for economic development of Tibetan community are addressing migration and youth-related issues, shifting the agricultural model in the settlements, building Tibetan financial institutions and services, supporting small and medium-sized businesses and encouraging entrepreneurship, role of Tibetans living overseas. That's all. Thank you.